ཨ་ནི་ད་ལྟ་ངའི་སྤུན་ཀྱག་ཕུན་ཚོགས་དགྲ་འདུལ། ད་ང་གཉིས་མ་ཐུག་ནས་ཕལ་ཆེར་ལོ་40ལྷག་ལོ་40འགྲོ་ཤག་ལོ་40ཙམ་ང་ཚོ་ད་འབྲེལ་བ་ཁྱོན་ནས་ཡོད་མ་རེད། ད་ངས་ཁོ་མེད་ཤག་ཤག་བྱེད་ཀྱི་ཡོད་རེད་བ། ད་ང་རང་སྤུན་ཀྱག་མང་པོ་མོན་གྷོ་ལ་ཡོད་རེད། ཨ་ནི་ང་ཕོད་ལགས་ཀྱིས་ཨ་ནི་ངའི་སྤུན་ཀྱག་ཞིག་འདུག་ཟེར་ནས་ང་ལ་ཁ་སང་ཉི་མ་ཁ་པར་སླེབས་སོང་ཨ། དེ་ངའི་སྤུན་ཀྱག་ཡིན་པ་ག་འདྲས་ཐུག་རེད། ད་ཐུག་སྟངས་འདྲ་བོ་དེ་ངོ་སྤྲོད་ག་འདྲས་བྱུང་ཟེར་དེ་ཚོ་འདྲ་ཅིག་གསུང་རོགས་གནང་དང་། ལགས་སོ། དེ་དགེ་བཤེས་ལགས་དང་དགེ་བཤེས་ལགས་སྤུན་ཀྱག་ཚང་མ་ད་ལོ་40རིང་ལ་ཡ་སོ་སོ་སྤུན་ཀྱག་མ་ཐུག་བྱས་བློ་ཕམ་ཞེ་དྲག་བྱུང་ཡོད་རེད། བྱེད་དུས་ག་ན་ལ་ཡ་གོང་དུ་ང་ཚོ་སྐད་ཆ་བཤད་པ་ཡིན་ན་ད་ཕལ་ཆེར་ལོ་10་15ཉིད་ལ་ཡ་རྩིས་ཞིབ་བྱེད་པར་འགྲོ་ཡིན། ཁྱོད་རག་མ་སོང་ཟེར་གསུངས་སོང་ཨ། ད་ང་ལ་ཡ་ད་ཁོ་ཐུག་སྟངས་ག་རེ་ཐུག་ཟེར་ལབ་པ་ཡིན་ན་ཡ་ས་ར་གོ་ར་ལ་ཡ་ང་ཚོ་དེ་ཡ་མཁའ་འགྲོ་གི་ཡ་གཅོད་བཏང་ཡ་ཆེད་དུ་ང་ཚོ་དབང་ཅིག་གནང་འདུག་གོ་རེད། མཁའ་འགྲོ་གད་རྒྱངས་ཀྱི་ཐོག་ནས་ཡ། གཅོད་གནང་བའི་སྐབས་དེ་ལ་ཡ་དེ་ནས་སྔགས་པ་མང་པོ་ཞིག་སླེབས་བསྡད་ཤག་ནས་སྔགས་པ་ང་ཚོ་མང་པོ་ཅིག་ཡ་བླ་མ་ལ་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་ཚར་བའི་རྗེས་ལ་ཡ་དེ་ང་ཡ་གཟུགས་སྐུ་ལ་ཆོས་སྐྱོང་ཐོགས་པས་ཕེབས་བྱས་ཡ་ཁོང་ཚོ་གི་ད་འཚོ་བ་ཞིག་སླེབས་འདུག་བ། སླེབས་དུས་ག་ནས་མར་ཚོགས་གྲོལ་བའི་སྐབས་དེ་ལ་དེ་འབྲུག་པ་སྔགས་པ་ཅིག་ཁོ་རང་ཡ་ལོ་གསུམ་ཙམ་བཞུགས་ས་ཤག་ཁོ་རང་དེ་གཡས་གཡོན་གྲོང་གསེབ་གཡས་གཡོན་ག་ས་ག་ལ་ཞབས་བརྟན་ཕེབས་དེ་གི་དངོས་གནས་དྲང་གནས་ཀྱི་ད་མི་མང་ལ་ཡ་ཉམ་ཆུང་ལ་དཀའ་ངལ་སེལ་ཐུབ་མཁན་ཅིག་རེད་ཤག་དེ་ཁོ་རང་གིས་འདི་གཡས་གཡོན་ལ་ད་ནད་པ་མང་པོ་ཅིག་ཡོད། ནད་པ་ངའི་ཞབས་བརྟན་ཆེད་ཕེབས་མ་སོང་། དེ་ཁྱེད་རང་གཟུགས་སྐུ་ལ་ཡ་སྲུང་མ་ཕེབས་བསྡད་ཀྱི་འདུག་ཆོས་སྐྱོང་ཕེབས་བསྡད་ཀྱི་འདུག་བྱེད་དུས་གང་ལྟས་ཟེར་ཡ་གྲོགས་འཕྲིན་ལས་ཡོད་རྒྱུ་རེད། ཁྱེད་རང་ངའི་རོགས་པ་ཡ་ཡོང་ཐུབ་ས་རེད་པས་ཟེར་ལ་ཡ་ཚུར་ལ་ཡ་ཐུགས་སུ་ཡ་གྲོས་བསྡུར་བྱུང་སོང་ཨ། དེ་ངེད་ཀྱི་ཆུ་ཚོད་5་6་7་ཙམ་འགྲོ་དགོས་འདུག་བ། དེ་ངས་འགྲོ་ཐུབ་ཀྱི་རེད་ཟེར་ལ་ཡིན། ང་ལ་ཡ་རྫས་ཡག་པོ་དགོས་རེད་ཟེར་ལ་ཡིན་པ། སྦྱིན་སྲེག་གི་རྫས་ཚོ་ཡག་པོ་དགོས་ཟེར་ལ་ཡིན་པ། ད་ཨ་རུ་བུ་རུ་སྐྱུ་རུ་ཟེར་དང་རྫས་ཡང་སྣ་ཁ་ཆ་ཟིག་རེད། གཞན་པ་རྫས་ད་མང་པོ་རག་གི་འདུག་བ། འདི་ཆ་ཚང་ང་ཚོ་ས་ར་གོ་ར་ནས་ཉོས་བྱས། དེ་ནས་བསམ་པ་ཆ་ཚང་ཉོས་བྱས། དེ་འབྲུག་པ་སྔགས་པ་དེ་ང་ཁྲིད་འགྲོ་ཟེར་བ། ཁྲིད་འགྲོ་དུས་ག་ན་ལ་ཡ་བླ་མ་ནད་པ་ཅིག་ཡོད་གསུངས་སོང་། དེ་ང་ཡར་སླེབས་དུས་ག་ན་ལ་ཡ། བླ་མ་ཁོ་རང་ལག་པ་གཉིས་ཐལ་མོ་སྦྱར་བྱས་ནད་པ་ཆགས་བསྡད་ཤག་ནད་པ་ཆགས་བྱས་བྱས་ཡ། ཅིག་ཚུར་བཀའ་མོལ་གནང་བའི་སྐབས་ལ་གློ་མང་པོ་རྒྱབ། དབུགས་བསགས་འདི་འདྲ་བྱས་བསྡད་འདུག་སྐྱོ་བོ་གཟུགས་པོ་དཔེ་སྐྱོ་བོ་འདུག་ན་ཁོས་བོད་སྐད་གཙང་མ་ཤོད་རྒྱག་གི་འདུག་བ། བོད་སྐད་གཙང་མ་ཤོད་རྒྱབ་དུས་ཁོ་ན་ཁྱེད་རང་བོད་པ་ཡིན་པས་ཟེར། ང་བོད་པ་བོད་པ་རང་ཡིན། དངོས་གནས་བོད་པ་རང་ཡིན་ཟེར་བ། དེ་ང་ཚོ་དགོང་དག་ཆགས་རུ་དེ་ང་ཚོ་མར་སོ་སོ་རུམ་འགྲོ་བྱས། དེ་ཇ་འཐུང་ཕར་ཚུར་བཀའ་མོལ་ཡང་མར་འཕྲོས་རུ་བ། འཕྲོས་མེད་ན་ཁྱེད་རང་བོད་པ་ཡིན་ན་ངའི་གཞིས་ཆགས་ག་བ་ཡིན་ཟེར་ལབ་ཡིན་པ། གཞིས་ཆགས་མོན་གྷོ་རུ་ཡིན་ཟེར། དེ་ང་མོན་གྷོ་རུ་ཡིན་ཟེར་ལབ་ཡིན་པ། དེ་ཁྱེད་རང་མོན་གྷོ་རུ་ཡིན་ན་ཀེམ་ག་བ་ཡིན་པ། ཁྱེད་རང་སྤུན་ཀྱག་ག་བ་ཡིན་པ་ཟེར་ངས་ཡ་རྩོད་བཤད་བྱས་ཡིན་པ། བྱེད་དུས་ཁོ་སྤུན་ཀྱག་དགེ་བཤེས་བྷ་བི། ད་དགེ་བཤེས་ལགས་མིང་ལ་ཡང་ཆུང་དུས་དགེ་བཤེས་ལགས་ང་ཚོ་སློབ་གྲྭ་གཅིག་པ་རེད། ད་ཁོང་ཚོ་ང་དེ་དུས་ས་སྐྱ་གྲྭ་པ་རེད། ཁོང་དེ་བྱང་རྩེ་གྲྭ་ཚང་གྲྭ་པ་རེད་བ། དགའ་ལྡན་ནང་ལ་ཡ། དེ་དུས་ཕར་ཚུར་ང་ཚོ་འབྲེལ་བ་ཡོད་རེད། བྱེད་དུས་ཁོ་ནང་ལ་ཡ། ད་ཁྱེད་རང་སྤུན་མཆེད་རྒན་དགེ་བཤེས་ལགས་བྷ་བི་ཡིན་པ་ཡིན་ན། ང་གཉིས་འབྲེལ་བ་ཡོད། ཁྱེད་རང་པར་རྒྱག་གི་ཡིན། པར་ངས་མར་བཏང་གི་ཟེར་ལབ་ཡིན་པ། དེ་དགེ་བཤེས་ལགས་ངས་རྩེད་མོ་ཞུས་བྱས་པར་མར་བཏང་བྱས་ངོ་ཤེས་ཀྱི་འདུག་པས་ཟེར་ལབ་བྱས་ཡ། མར་ལན་ཞིག་བསྐུར་ཡིན་པ། མཐའ་མ་དེ་ལ་ཉི་མ་གཉིས་གསུམ་བཞུགས་ད་དེ་ངོ་ཤེས་བཞག་ད་ངོ་ཤེས་ཡིན་དུས་ག་དེ་ངོ་འཕྲོད་རོགས་པ། དེ་ངོ་འཕྲོད་དེ་ངས་ཕ་གིར་ཉི་མ་གསུམ་ཞབས་བརྟན་བྱས། དེ་ང་ག་རེ་ཟེར་ན་ཕར་ཚུར་འགྲོ་དུས་སྒང་ལ་ཡ་སྨན་རྩིས་ཁང་གི་སྨན་དེ་ཞུ་ཁྱེར་འགྲོ་གི་ཡོད་པ། དཔེར་ན། ག་ཟེར་དབུགས་བསགས་ཡས་ཀྱི་སྨན་སོགས་པ་དང་ཕོ་བ་སྨན་སོགས་པ་དང་ཟླ་ཤེལ་37དང་སྨན་གསུམ་དང་རིན་ཆེན་དྲིལ་བུ་དེ་ཁྱེར་འགྲོ་གི་ཡོད་པ། གཞན་ལ་ཕན་སོ་སོ་ཟ་དགོས་པ་དང་མི་ལ་ཕན་ན་བསམ་བྱས་ཟླ་བ་གཅིག་ཁྱེར་འགྲོ་ཡིན། ཁྱེར་འགྲོ་དུས་དེ་ཁོ་དབུགས་ཞུགས་བསགས་བྱེད་ཀྱི་འདུག་བ། ཕོ་བ་ཡག་པོ་མི་འདུག་གཟུགས་པོ་དཔེ་སྐྱོ་བོ་ཆགས་ཤག་དེ་ངས་སྨན་གསུམ་དེ་སྤྲད་བཞག་ཡིན། ཞག་པོ་15ཁྱེད་རང་ཟ། ཞག་པོ་15ངས་ཟ་གི་ཡིན་ཟེར་ལབ་ཡིན་རེད་བ། དེ་ནས་མི་ཕོ་ཁོ་གློ་དེ་མར་འཇམ། ཁ་ལག་ཟ་ཡ་དེ་ཡ་ཁམས་འཕེལ་ཤག་དེ་ཟླ་ཤེལ་37དེ་ཕོ་བ་དང་མཆིན་པ་གཉིས་ལ་ཤུགས་སྤྲད་དགོས་རེད་བ། ཨོ་དེ་བྱེད་དུས་གང་འདི་སྨན་དེ་ཟས་བྱས་ཁོ་ཟླ་བ་གཅིག་སྨན་དེ་རག་རེད་བ། དེ་ནས་ངས་ང་ཚུར་ལོག་ཡོང་དུས་གང་ན་ལ་ཡ་རིན་ཆེན་རིལ་བུ་མང་པོ་ཡོད། དེ་ཆ་ཚང་ཁོ་རང་སྤྲད་པ་ཡིན། ད་ང་ཚོ་བོད་རིགས་མ་ལ་ཡ་མི་སུ་ལ་ཕན་ན་འགྲིག་འདུག་བ། ང་དང་མང་ཤོས་ལ་ཡ་ཤེལ་གུར་སྨན་རག་གི་ཡོད་བ། ཨོ་དེ་འདྲ་ཞིག་སྨན་ཆ་ཚང་ཕུལ་ཡིན། ད་ཁོ་དཔེ་ཡག་པོ་དྲག་ཤག་དེ་ཡག་པོ་དྲག་ཤག་ཁོ་རང་སྤུན་ཀྱག་མོན་གྷོ་ལ་ཡ་ཀེམ་འདུན་མ་དང་མང་པོ་འདུག་དགེ་བཤེས་ལགས་ཡང་མར་འབྲེལ་བ་བྱས་བྱས་ཁོ་རང་ཁ་སང་དེ་ལ་ཡ་གཟུགས་ཡག་པོ་དྲག་བྱས། དེ་ཁོ་རང་སྐྱེ་དམན་འདུག་སྤུ་གུ་འདུག་སྤུ་གུ་སྤུ་གུ་འདུག་དེ་འདྲ་ཞིག་ཕར་རྡོ་རྗེ་གླིང་གི་ད་གྲོང་གསེབ་ཅིག་ལ་བསྡད་བསྡད་ཤག་ནས་ཁོ་རང་གི་སྟབས་ཡག་ཅིག་ལ་ལུང་པ་འདི་གི་ད་བླ་མ་ར་བ་བརྩི་གི་འདུག་བ། བླ་མ་བརྩིས་བྱས་ཁོ་རང་དེ་རིང་ཞབས་བརྟན་དེ་རེ་ཕེབས། དེ་མེད་ད་ཆོས་ཞུ་སོང་གི་ད་འགྲོ་བྱས་འདི་གཡས་གཡོན་ལ་ད་རྟ་མང་ཤར་པ་གུ་རུང་ཚོ་དཔེ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་བ། བྱས་བྱས་ཁོ་རང་ཞབས་བརྟན་དེ་རེ་འགྲོ། དེ་ཁོ་རང་གི་ཡ་མཆོད་རྟེན་སྟབས་བདེ་བ་ཅིག་ད་ཁོ་རང་ད་ལོ་60རེད་ཤག་མཆོད་རྟེན་ཡག་པོ་ཞིག་བརྒྱབ་ཤག་མཆོད་རྟེན་ཡག་པོ་བརྒྱབ། ནང་ཆོས་ངོ་སྤྲོད་དེ་རེ་བྱེད་ཤེས་ཀྱི་འདུག་ཁོ་རང་གིས་ནང་ཆོས་ངོ་སྤྲོད་དེ་རེ་བྱས། ཞབས་བརྟན་དེ་རེ་བྱས། དེ་མི་མང་ཚོ་གིས་ད་ཆོས་ལ་དད་པ་ཤུགས་ཆེན་པོ་བྱས་བྱས་ཕ་གི་ལ་ཡ་མཆོད་རྟེན་ད་འབུམ་20་30ཕྱིར་འགྲོ་མི་འགྲོ་འོ་དེ་རེ་བརྒྱབ་ཤག་ད་མཆོད་རྟེན་བརྒྱབ། མི་མང་ཚོ་གིས་ཞལ་འདེབས་བརྒྱབ། དེ་རིང་གི་ཡང་ཆོས་འཁོར་ཅིག་ཕ་གི་ལ་བསྐོར་བྱས་ཡ། ད་འདུག་སེ་ཡ་མི་མང་ཚོ་དཔེ་དད་པ་ཡིད་ཆེས་བྱེད་ས་དང་དེ་རེ་རེད་ཤག་སྨོན་ལམ་རྒྱག་ས་དཔེ་ཡག་པོ་བྱུང་ཤག་ཞུ་གི་ཡོད། ད་ཁ་སང་འདིར་མར་གཞིས་ཆགས་ཡོང་བྱས་སྤུན་ཀྱག་ཆ་ཚང་ཐུག་བྱས་ཉི་མ་ག་ཚོད་བསྡད་རེད་དགེ་བཤེས་ལགས། ཡ་བདུན་ཕྲག་གཅིག་ཞག་པོ་10་དེ་རེད་ཡ་བསྡད་ཤག་བསྡད་དེ་སྤུན་ཀྱག་བར་ཐུག་བྱས་དེ་ཁོ་རང་རྒྱ་བསྐྱར་དུ་ཁ་སང་ཁ་ཉིན་ཡ། ཤི་ལི་གུ་རི་ཡར་ལོག་འགྲོ་སོང་། ཤི་ལི་གུ་རི་ནས་ཡར་ཀ་ལོན་སྦུག་གི་ཌིས་ཊི་རིག་ཅིག་ནང་ལོགས་ལ་ཆུ་ཚོད་7་འགྲོ་གི་རེད། ད་ཁོ་རང་ཕ་ཡུལ་སླེབས་ཚར་ཤག་ད་སྤུན་ཀྱག་ཐུག་རེད། ཁོ་རང་ན་ཚ་དྲག་རེད། ཁོ་རང་ད་སེམས་བདེ་བ་ཤུགས་ཆེན་པོ་ཞིག་ཡོད་རེད། མ་འོངས་པ་ཁོ་རང་གི་ད་ཕ་ནས་ལ་ཡ་ཆོས་ཕྱོགས་བྱ་བ་མང་པོ་འདུག་འདི་ཚོ་ལ་བྱ་བ་ལམ་འགྲོ་ཡོད་པའི་ང་ཚོ་གི་སྨོན་ལམ་རྒྱག་གི་ཡིན། དེ་ཁྱེད་རང་ཡུལ་མི་མཉམ་དུ་ལ་ཡ་མཐུན་ལམ་ཡག་པོ་གནང་རོགས་གནང་ཟེར་ཡ་ཁོ་རང་ལ་ཡ་ཞུས་ཡིན་པ། འོ་འདི་ཁོ་རང་ཁས་ལེན་ཞུས་སོང་། ལེགས་སོ། ཡོད་པ་སེར་པོ་སྒྲ་དག་སེར་གསུམ་ནི་གང་དྲན་པ་དེ་དཔེ་མ་སྲིད་ཡག་པོ་གསུངས་སོང་། དམིགས་བསལ་གྱི་ཐུགས་རྗེ་གནང་། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་ཆེ། དེ་མ་འོངས་པ་ཕྱིན་ཆད་ང་ཚོ་མོན་གྷོ་ཡིན་ན་རེད། གཞིས་ཆགས་གཞན་པ་ཡིན་ན་རེད། དེ་འདྲའི་གི་བརྙན་ཐུང་ཡུ་ཊུབ་ཅིག་བཟོས་ཐུབ་པ་ཡིན་ན། ད་བླ་མ་དགེ་བཤེས་ཚོ་གི་ཡང་དེ་ལས་དོན་ག་རེ་ཡིན་ན་ཅིག་དྲང་པོ་དྲང་བཞག་ཅིག་གནང་གི་ཡོད་པའི་དེ་མི་མང་གི་གདེང་ཚོད་ཡོད་རེད་བ། ཕོ་ཉས་ཀྱི་གཞོན་སྐྱེས་ཚོ་ལ་ཕན་གི་རེད་བསམ་དྲན་འདུག་གི་ཡོད། ཕྱག་ལས་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།